སྔ་དྲོ་བདེ་ལེགས། ཨ་ནི་ད་ལྟ་ངས་དེ་ཡུ་ཊུབ་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཁྱེད་རང་ཚོས་དེ་ཞལ་ཚོར་གྱི་འདུག་གས། དགེ་འདུན་པ་དེ་ཞལ་ཚོར་གྱི་འདུག་གས། ཞལ་ཚོར་གྱི་འདུག་གས། དགེ་འདུན་པ་དེ་དཔེ་སྙན་གྲགས་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ལ་དཔེ་མི་སྲིད་སྙན་གྲགས་ཆེན་པོ་རེད། ཁྱེད་རང་ཚོ་ཚོད་དཔག་གནང་ཐུབ་ཀྱི་འདུག་གས། ད་ས་ཆ་དེ་ཅཱ་ར་སི་ཏ་ཟེར་བའི་ས་ཆ། ད་སྐད་གྲགས་ཆེན་པོ་ཡུལ་སྐོར་སྤྲོ་འཆམ་པ་ཕེབས་པའི་སྐབས་ལ་ཡིན་གཅིག་མིན་གཅིག་ད་ག་རེ་ཞུ་དགོས་རེད། རྒྱལ་ས་ཆེན་པོ་དེ་འདྲ་འདུག་ག་རྒྱལ་ས་ཆེན་པོ་དེ་འདྲ་ལ་ཐང་ཆེན། ཐང་ཆེན་པོ་དེ་འདྲ་ཡོང་གི་འདུག་ད་འདིའི་ཚོད་དེ་རེད། ཐང་ཆེན། ཞལ་ཚོར། ད་བོད་སྐད་ལ། བོད་སྐད་ལ། ཞལ་ཚོར། ངོ་མཁྱེན། ངོ་ཤེས། ད་འདི་བྱ་ཚིག་རེད། It is a verb. ད་བྱ་ཚིག་འདི་ལ་བོད་སྐད་ལ་ད་ལྟ་ངས་དེ་བོད་སྐད་གཏིང་ཟབ་པོ་རེད་ཅིག་ཚང་གནང་པ་ཡིན་ན་དུས་ཚོད་ཏོག་ཙམ་འགོར་གྱི་རེད་ཞུ་དགོས་ཡ་རྒྱུ་མཚན་གཅིག་འདི་རེད། ག་རེ་ཡིན་ཟེར་ན། ད་བོད་སྐད་ཕྱུག་པོ་རེད་ཞུ་དགོས་ཡ་རྒྱུ་མཚན། བོད་སྐད་ཚང་གནང་པ་ཡིན་ན། དུས་ཚོད་ཏོག་ཙམ་འགོར་གྱི་རེད་ཞུ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བྱ་ཚིག་གཅིག་ལ་གསུང་སྟངས་གསུམ། གསུང་སྟངས་གསུམ་ཡོད་རེད། གསུང་སྟངས་བཞི་ཡང་ཡོང་སྲིད་ཀྱི་རེད། བཞི་ཡང་ཡོང་སྲིད་ཀྱི་རེད། ད་ཞལ་ཚོར་ཟེར་ན་ད་འདི་humilifique ཟེར་ཡ་ཚིག་འདི་ད་ལྟ་ཧྥ་རན་སི་གི་སྐད་རིགས་མཁས་པ་ནི་ཀོ་ལ་ཁྲོ་ནར་གྱིས་རྩོམ་པ་ཡིན་ས་རེད། Humilifique། Humilifique ཟེར་ན། སོ་སོ་རང་ཏོག་ཙམ་ཉམ་ཆུང་བྱས་ནས་བཀའ་མོལ་ཞུ་སྟངས་འདི་ལ་Humilifique ལབ་རེད། Humilifique ཟེར་ན། Hu ཟེར་ན་humble། Speaking by being humble towards someone ལ་Humilifique ཟེར་གྱི་ཡོད་རེད། Humilifique། ད་ཞལ་ཚོར། ད་ད་ལྟ་དེ་ངས་ཁྱེད་རང་ཚོ་ལ་བསྟན་པའི་སྐུ་པར་འདི་ཁྱེད་རང་ཚོས་ཚོད་དཔག་གནང་ཐུབ་སོང་ངས། འདི་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ། སྔོན་མ་རྡོར་གླིང་བོད་གཞུང་སློབ་གྲྭ་ལ་ཆོས་དགེ་རེད། ཆོས་དགེ། ད་ཨ་ལེ་དང་པོ་ངས་དེ་འདི་འགྲེལ་བཤད་སྐྱོན་གྱི་རྒྱབ་ཀྱི་ཡིན་ད། ད་ཡང་འགྲེལ་བཤད་རྒྱབ་ཀྱི་ཡིན་ད། ད་ཞལ་ཚོར་ཟེར་ན། སོ་སོ་རང་ལ་ཆུང་ཆུང་བཟོས་ནས་སྐད་ཆ་བཤད་སྟངས་གཅིག་རེད། དཔེར་ན། ཁྱེད་རང་རྡོ་རྗེ་གླིང་ལ་ཕེབས་པའི་སྐབས་ལ་ངས་ཁྱེད་རང་ལ་ཞལ་ཚོར་མ་བྱུང་། ད་ཞལ་ཚོར་མ་བྱུང་། ཞལ་ཚོར་འདི་ག་རེ་བྱས་ནས་ལབ་དགོས་ཀྱི་ཡོད་རེད་ཟེར་ན། སྐད་ཆ་བཤད་མཁན་གྱི་གང་ཟག་དེ་རང་ཏོག་ཙམ་ཉམ་ཆུང་བྱས་ནས་སྐད་ཆ་བཤད་དགོས་བྱུང་པ་ཡིན་ན། ཨ་ནི་ངས་ཁྱེད་རང་ལ་ཞལ་ཚོར་མ་བྱུང་། ཁྱེད་རང་རྡོ་རྗེ་གླིང་ལ་ཕེབས་པའི་སྐབས་ལ་ངས་ཁྱེད་རང་ཞལ་ཚོར་མ་བྱུང་ཟེར་ན། ད་ཞལ་ཚོར་ཟེར་བའི་སྐབས་ལ། འདི་གསུང་མཁན་འདི་གང་ཟག་སུ་ཡིན་ན་ཡང་སོ་སོ་རང་ལ་ཆུང་ཆུང་བཟོས་ནས་སྐད་ཆ་བཤད་ཀྱི་ཡོད་རེད། ཞལ་ཚོར། དེ་ནས་ཡང་ད་དབྱིན་ཇི་སྐད་ལ་ཡང་ཏོག་ཙམ་ཏོག་ཙམ་མ་ཞུས་ན་འགྲིག་གི་མ་རེད་པ། ད་ཞལ་ཚོར་ཟེར་ན། To recognize someone, to recognize a status, not like this. ད་status མ་རེད། To recognize someone from their face. ཞལ་ཚོར། ཞལ་ཚོར་རེད། ད་འདི་Humilifique རེད། Making yourself humble. This is a way to speak in a humble manner. So, I didn't recognize you. ངས་ཁྱེད་རང་ལ་ཞལ་ཚོར་མ་བྱུང་། ཞལ་ཚོར་མ་བྱུང་། འདི་བྱས། ངོ་མཁྱེན། ད་ངོ་མཁྱེན་འདི་honorific རེད། ངོ་མཁྱེན་འདི་ཨོ་ནར་ཕིག་རེད། ད་ཨོ་ནར་ཕིག་ཟེར་ན་མི་གཞན་དག་ཅིག་ལ་གུས་ཞབས་བྱེད་ན་ག་རེ་ཟ། ག་རེ་ཞུ་དགོས་རེད། མི་གཞན་དག་ཅིག་ལ་ད་ཁྱེད་རང་གིས་ངས་ཁྱེད་རང་རྡོ་རྗེ་གླིང་ལ་ཕེབས་པའི་སྐབས་ལ་ངོ་མཁྱེན་མ་བྱུང་ཟེར་ན་ད་དེ་ནོར་འཁྲུལ་ཆེན་པོ་རེད་ད། ཨ་ནི་ངོ་མཁྱེན་ཟེར་ན་ཡང་སོ་སོ་ལ་གུས་ཞབས་བྱས་པ་རེད། སོ་སོ་ཉམ་ཆུང་བྱས་པའི་དོན་མ་རེད། སོ་སོ་རང་ཡར་ཆེན་པོ་བཟོས་པའི་དོན་རེད། ད་འདི་མི་གཞན་དག་ཅིག་ལ་ཆེན་པོ་ཡར་ག་རེ་ཟ་གུས་ཞབས་བྱས་ནས་དཔེར་ན། ང་ཧྥ་རན་སི་ལ་ཕྱིན་པའི་སྐབས་ལ། ང་ཧྥ་རན་སི་ལ་ཕྱིན་པའི་སྐབས་ལ་ནི་ཀོ་ལ་ཁྲོ་ནཊ་གིས་ང་ངོ་མཁྱེན་མ་སོང་། ད་འདི་ནི་ཀོ་ལ་ཁྲོ་ནཊ་ལ་ངས་གུས་ཞབས་བྱེད་ཀྱི་ཡོད་ད། ངས་ནི་ཀོ་ལ་ཁྲོ་ནཊ་ལ་གུས་ཞབས་ཞུ་གི་ཡོད་རེད། ང་ཧྥ་རན་སི་ལ་ཕྱིན་པའི་སྐབས་ལ་ནི་ཀོ་ལ་ཁྲོ་ནཊ་གིས་ང་ངོ་མཁྱེན་མ་སོང་། ད་འདི་ངོ་མཁྱེན་ཞུས་པ་ཡིན་ན། ཨོ་ནར་ཕིག་རེད། ད་འདི་ག་པར་བེད་སྤྱོད་བྱེད་དགོས་རེད་ཟེར་ན། གང་ཟག་གཉིས་པ་གསུམ་པ། Third person or second person or third person. ད་བྱ་ཚིག་འདི་སོ་སོ་རང་ལ་བེད་སྤྱོད་བྱས་ན་འགྲིག་གི་ཡོད་མ་རེད། འདི་བེད་སྤྱོད་བྱས་པ་ན་ཡང་དེ་ངོ་ཚ་པོ་ཡོང་གི་རེད། ངས་ཁྱེད་རང་ལ་ངོ་མཁྱེན་མ་བྱུང་གསུངས་པ་ཡིན་ན། དེ་ནས་འདི་དཔེ་ཏོག་ཙམ་གད་མོ་བྲོ་པོ་ཆགས་པ་རེད་ད། འདི་ཞེ་ས་སྐྱོན་ཡག་གི་གོམས་གཤིས་ཡོད་མཁན་ཚོས་ད་འདི་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ཞབས་འདྲེན་ཆེན་པོ་ཅིག་ཞུས་པ་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། ད་དེ་ངས་ཁྱེད་རང་ངོ་མཁྱེན་སོང་དེ་འདྲ་རྩ་བ་ནས་གསུང་ཡ་ཡོད་མ་རེད། ད་འདི་གང་ཟག་དང་པོ་ལ་སོ་སོ་རང་གི་ངོ་མཁྱེན་ཟེར་ཡ་བྱ་ཚིག་འདི་བེད་སྤྱོད་བྱས་པ་ན་ཨ་ནི་འདི་ནོར་འཁྲུལ་ཆེན་པོ་རེད། So, you can never use this ངོ་མཁྱེན to recognize for yourself. If you say ངས་ཁྱེད་རང་ངོ་མཁྱེན་མ་བྱུང་ཟེར་ན། You are placing yourself high and respecting yourself. This is a big mistake. ངས་ཁྱེད་རང་ཞལ་ཚོར་མ་བྱུང་། ཁོང་གིས་ང་ལ་ངོ་མཁྱེན་མ་སོང་། ད་འདི་ནོན་ཨོ་ནར་ཕིག་རེད། ནོན་ཨོ་ནར་ཕིག་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དུས་རྒྱུན་དུ་ནས་བེད་སྤྱོད་གནང་གི་ཡོད་རེད། ད་འདི་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། ད་ཨིན་ཇི་སྐད་ལ་ངོ་ཤེས། To recognize, to recognize a status, not like this, to recognize someone from their face. This is non-honorific, which we generally use in our community a lot. So, དཔེར་ན། རིན་པོ་ཆེ did not recognize me. རིན་པོ་ཆེ་གིས་ང་ལ་ཞལ་ཚོར་མ་སོང་། As I didn't see him for a very long time, I didn't recognize him. ངས་ཁོང་ལ་ཡུན་རིང་པོ་མ་མཇལ་ཙང་། ཡུན་རིང་པོ་མ་མཇལ་ཙང་ཞལ་ཚོར་མ་བྱུང་། I didn't recognize him. ཞལ་ཚོར་མ་བྱུང་། Making yourself humble. དེ་ནས། རིན་པོ་ཆེ didn't recognize me. རིན་པོ་ཆེ་གིས་ང་ལ་ངོ་མཁྱེན་མ་སོང་། ངོ་མཁྱེན། Honorific. I don't recognize you. དཔེར་ན་ཁྱེད་རང་གི་གྲོགས་པོ་ཅིག་ཐུག་པ་རེད། ཨ་ནི་ང་ཁྱེད་རང་གི་གྲོགས་པོ་ཡིན་ལབ་པ་རེད་པ། ཨ་ནི་ལབ་དུས། I don't recognize you ལབ་པ་ཡིན་ན་ཨ་ནི་ངས་ཁྱེད་རང་ལ་ངོ་ཤེས་ཀྱི་མི་འདུག་ད་འདི་ངོ་ཤེས། ངོ་ཤེས་ད་ག་དུས་ཞེ་ས་ཞུ་དགོས་རེད། ག་དུས་ཞེ་ས་ཞུ་དགོས་མ་རེད། སྤྱིར་བཏང་ག་རེ་ཟ། བོད་པའི་ལུགས་སྲོལ་ལ་ནང་མིའི་ནང་ལ་སྤྱིར་བཏང་ཞེ་ས་ཞུ་བའི་ལུགས་སྲོལ་ཡོད་མ་རེད། ད་ཞེ་ས་ཞུས་ན་ཡག་པོ་རེད། འདི་གོམས་གཤིས་འཇགས་ཀྱི་རེད་པ། འདི་མི་གཞན་དག་ལ་སྐད་ཆ་བཤད་པའི་སྐབས་ལ་གུས་ཞབས་ཞུས་ནས་བཀའ་མོལ་གནང་སྟངས་འདི་གོམས་གཤིས་ཆགས་ཀྱི་རེད། དེ་ནས་ག་རེ་ཞུ་དགོས་རེད། ནང་མི་ཡང་ན་གྲོགས་པོ་ཉེ་པོ་དེ་འདྲ་ཡོད་རེད་པ། གྲོགས་པོ་ཉེ་པོ་དེ་འདྲ་ཡོད་ན་ཨ་ནི་ད་ལྟ་དེ་non honorific། ངས་ཁྱེད་རང་དང་པོ་ངོ་ཤེས་མ་བྱུང་ལབ་པ་ཡིན་ན་ད་འདི་ནང་ཚགས་བཏང་གི་ཡོད་རེད་པ། སོ་སོའི་ནང་མི་ལ་ཡང་ནང་ཚགས་བཏང་གི་ཡོད་རེད། གྲོགས་པོ་ཉེ་པོ་ཚོ་ལ་ཡང་ནང་ཚགས་བཏང་གི་ཡོད། ནང་ཚགས་བཏང་གི་ཡོད་རེད་ཟེར་ན་to speak without any formalities ནང་ཚགས་བཏང་། འདི་རེད། ད་ཁ་སང་ངས་དེ་བཀའ་མོལ་ཞུ་ཡ་དེ་རིང་དྲགས་ནས་འདི་ཁ་ས་YouTube ལ་ཡ་བླུག་ཡ་ལ་ཉི་མ་ཉིན་གང་འགོར་སོང་། སྤྱིར་བཏང་ང་ཞོགས་ཀས་ལངས་པ་དང་ལམ་སང་དེ་ངས་དེ་དྲ་རྒྱའི་བརྒྱུད་ནས་བོད་སྐད་ལབ་ཡ་གྲ་སྒྲིག་བྱེད་ཀྱི་ཡོད་པ། ཡིན་ན་ཡང་ཁ་སང་ཞོགས་ཀས་ལངས་པ་དང་ལམ་སང་ངས་དེ་ད་ཁྱེད་རང་ཚོ་ལ་ངས་ལོ་རྒྱུས་ཞུས་པ་ཡིན་ན་གཅིག་བོད་སྐད་གསན་ཡག་གི་གོ་སྐབས་དང་། དེ་ནས་ཡང་དེ་ཁ་ས་ཞེ་སའི་གཅིག་ཚིག་དེ་འདྲའི་གཅིག་གཉིས་མ་མཁྱེན་པ་དེ་འདྲའི་ཡོད་སྲིད་ཀྱི། དེ་འདྲའི་ཡང་ངོ་སྤྲོད་ཡོང་གི་རེད་བསམ་ནས་དེ་ངས་ཁྱེད་རང་ཚོ་ལ་ལོ་རྒྱུས་ཞུ་གི་ཡོད། ལོ་རྒྱུས་དེ་ཚོ་ཡང་ངོ་མ་རེད། ད་ངས་ཁྱེད་རང་ཚོ་ལ་གཅིག་གི་ག་རེ་ཞུ་དགོས་རེད། གསར་བཟོ་བྱས་ནས་ངས་ཁྱེད་རང་ཚོ་ལ་ཞུས་པ་ན་དེ་འདྲའི་ཞུས་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ད་ལྟ་དེ་ངའི་གི་འཛིན་གྲྭ་ལ་ཕེབས་མཁན་ནས་ངའི་འཛིན་གྲྭ་གསན་གཟིགས་གནང་མཁན་མང་ཆེ་བ་ངས་ངོ་ཤེས་པ་རྐྱང་རྐྱང་རེད། ཕྱི་རྒྱལ་བ་དེ་འདྲ་ཡོད་རེད། ཁ་ཤས་ཨུ་རུ་སུ་ལ་སློབ་གྲྭ་ཆེན་མོ་ལ་དགེ་རྒན་ཆེན་མོའི་ཕྱག་ལས་གནང་གི་ཡོད་རེད། ཁ་ཤས་ད་ལྟ་ཡུ་རོབ་ཀྱི་ད་གསུང་སྒྱུར་བ་སྐད་གྲགས་ཆེན་པོ་དེ་འདྲ་ཁོ་རང་ཚོ་ཚང་མ་དེ་གསན་གཟིགས་གནང་གི་ཡོད་རེད། དེ་ནས་ངའི་ཡུལ་མིའི་སློབ་ཕྲུག་ཡང་དེ་ནང་ལ་ཡོད་རེད། ང་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲོགས་རྙིང་པ་དེ་འདྲ་ཡང་གསན་གཟིགས་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་བཀའ་མོལ་ག་རེ་ཞུས་པ་དེ་ད་བཀའ་མོལ་རྫིག་པོ་དང་ཞིབ་པོ་ཅིག་སྙན་པོ་མེད་ན་ཡང་དེ་སྔོན་མ་བྱུང་བའི་བཀའ་མོལ་དེ་འདྲ་རེད། ལོ་རྒྱུས་རེད། སྔོན་མ་བྱུང་བའི་ལོ་རྒྱུས་དེ་འདྲའི་མཁྱེན་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་ཡ། དེ་ནས་ད་ད་ལྟ་ངས་དེ་སྐུ་པར་ཁྱེད་རང་ཚོ་ལ་སྤྱན་འབུལ་ཞུས་པའི་སྐུ་པར་དེ་ཟམ་གདོང་རིན་པོ་ཆེ་རེད། ད་ཟམ་གདོང་རིན་པོ་ཆེ་བོད་པའི་སྤྱི་ཚོགས་ནང་ལ་ངོ་མ་མཁྱེན་པ་ཕལ་ཆེར་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་ཞུས་པ་ཡིན་ན་སྔོན་མ་ང་ཚོའི་དེ་བོད་གཞུང་སློབ་གྲྭ་ལ་ཆོས་དགེ་རེད། དེ་ནས་དེའི་རྗེས་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་སློབ་སྤྱི་གནང་པ་རེད་པ། ཁྱེད་རང་ཚོ་ཐུགས་རྒྱུས་ཡོད་ཀྱི་རེད། ཐུགས་རྒྱུས་ཡོད་ཀྱི་རེད། དེ་ནས་དེའི་རྗེས་ལ་ག་རེ་ཟ། ད་ལྟ་རྡ་རམ་ས་ལ་ལ་བོད་པའི་སྲིད་སྐྱོང་གནང་པ་རེད་པ། ད་ཟམ་གདོང་རིན་པོ་ཆེ་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཟམ་གདོང་རིན་པོ་ཆེ་ནོར་གྱི་འདུག་ཅིག་འདི་འདྲ་གསུང་གི་ཡོད་རེད་པ། ཕྱག་ལས་ནོར་གྱི་འདུག་འདི་འདྲ་གསུང་མཁན་ད་མང་པོ་ཡོད་རེད་དེ། སྔོན་མ་ང་ཚོ་ག་རེ་ཟ་སློབ་གྲྭའི་ཆོས་དགེ་ཡིན་པའི་སྐབས་ལ། ཨ་ནི་ཟམ་གདོང་རིན་པོ་ཆེ་མི་སྲིད་པའི་སྒྲིག་ལམ་དམ་པོ་ཞེ་པོ་རེད་ད། སྒྲིག་ལམ་དམ་པོ་ཞེ་པོ་ཅིག་རེད། དེ་ནས་སྒྲིག་ལམ་དམ་པོ་དབང་ཐང་ཆེན་པོ། དེ་འདྲ་རིན་པོ་ཆེ་མཇལ་བ་ཙམ་གྱིས་ཁྱེད་རང་ལ་ཅིག་ཞེད་སྣང་སྐྱེ་དགོས་ཡ། དབང་ཐང་ཆེན་པོ་ད་འདི་སོ་སོ་རང་གི་བསོད་བདེ་བསོད་ནམས་ནས་ཡོང་གི་ཡོད་རེད་པ། དབང་ཐང་ཆེན་པོ་ཞེ་དྲག་རེད། འདུག་མཇལ་བ་དང་མི་དེ་ཚོ་ཨ་ནི་ཞེད་སྣང་སྐྱེ་དགོས་ཡ་ཅིག་འཚབ་དགོས་ཡ་བཟོ་འདྲ་པོ་དེ་འདྲའི་གི་གང་ཟག་ཅིག་རེད། དེ་ནས་ད་དཔེ་སྒྲིག་ལམ་དམ་པོ་ཡོད་རེད། ད་རྒན་ལགས་ཀྱིས་ད་ལྟ་ཟམ་གདོང་རིན་པོ་ཆེ་གི་བསླབ་སྟངས་འདི་ག་འདྲ་རེད་ཟེར་ན། སྤུ་གུ་འདི་ཚོ་སྒྲིག་ལམ་ལ་བཞག་བྱས་མར་ཏོག་ཙམ་མནན་བཞག་པའི་བཟོ་འདྲ་པོ་བྱས། དགེ་རྒན་དགེ་རྒན་གྱི་ས་ཆ་ལ་བཞུགས། སློབ་ཕྲུག་སློབ་ཕྲུག་གི་ས་ཆ་ལ་བཞག་བྱས་ཅིག་གི་བསླབ་གནང་མཁན་གྱི་རིན་པོ་ཆེ་ཅིག་རེད། ད་ཡང་ང་བཟོ་འདྲ་པོ་ཡིན་ན་ད་སོ་སོ་སོ་ཡུལ་དང་གནས་སྐབས་དང་དུས་ཚོད་ཀྱི་ད་ཁྱད་པར་ཡོང་གི་རེད་པ། ད་ཡང་ངའི་དེ་འཛིན་གྲྭ་ལ་ད་ལྟ་ངས་ཁྱེད་རང་ཚོ་ལ་ད་ལྟ་བསླབ་པ་ནང་བཞིན་མ་རེད། ང་ཚོ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཨ་ནི་ངས་གད་མོ་བསླང་གི་རེད། ཁོ་རང་ཚོས་ང་ལ་གད་མོ་བསླང་གི་རེད། ང་ཚོ་གྲོགས་པོ་གྲོགས་མོ་ཡིན་པ་ནང་བཞིན། གྲོགས་པོ་གྲོགས་མོ་ཡིན་པ་ནང་བཞིན་འཛིན་གྲྭའི་ནང་ལ་ད་བོད་སྐད་བསླབ་ཀྱི་ཡོད་རེད། ད་ང་ཚོས་དེ་འཛིན་གྲྭ་འགོ་བཙུགས་པ་དང་ཨ་ནི་ད་གད་མོའི་འུར་སྒྲ་གི་ཨ་ནི་སློབ་གྲྭ་ཡང་ག་རེ་ཞུ་དགོས་རེད། དེ་ཟེར་ཅིག་འུར་སྒྲས་ཁེངས་འགྲོ་གི་རེད་སློབ་གྲྭ་ཁོ་རང་། དེ་འདྲ་བྱས་པས་ན་ཁོ་རང་ཚོ་ལ་ག་རེ་ཞུ་དགོས་རེད། སློབ་གྲྭ་ལ་བོད་སྐད་སྦྱང་ག་ཡོང་ཡ་ཡང་ཅིག་དགའ་བའི་ཚོར་སྣང་དེ་འདྲའི་ཅིག་ཡང་ཡོང་གི་ཡོད་རེད། དེ་ནས་ཁ་ཤས་ཀྱིས་ང་སློབ་གྲྭ་ལ་ཡོང་པའི་རིང་ལ་ཨ་ནི་སེམས་ཁྲལ་དེ་ཚོ་ཚང་མ་བརྗེད་འགྲོ་གི་འདུག་ཨ་ནི་སློབ་གྲྭ་ནས་མར་ཐོན་པ་དང་ཡང་ནང་གི་སེམས་ཁྲལ་དེ་ཚོ་ཡར་འཁོར་ཡོང་གི་འདུག་ཟེར་ནས་དེ་འདྲ་གསུང་མཁན་དེ་འདྲ་ཡོད་རེད། ད་ངའི་བསླབ་སྟངས་འདི་ག་འདྲ་རེད་ཟེར་ན། ད་ད་ལྟ་དེ་དྲ་རྒྱ་བརྒྱུད་ནས་ངའི་བསླབ་སྟངས་འདི་དང་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བསླབ་སྟངས་འདི་རྦད་དེ་ཁ་ཁ་རེད། འོ་འདི་འདྲ་རེད། ད་ཟམ་གདོང་རིན་པོ་ཆེ་དཔེ་སྒྲིག་ལམ་དམ་པོ་ཡོད་རེད། སྒྲིག་ལམ་དམ་པོ་ཞེ་དྲག་ཡོད་རེད། ད་ང་ཚོ་ཡང་ཟམ་གདོང་རིན་པོ་ཆེ་རྡོར་གླིང་བོད་གཞུང་སློབ་གྲྭ་ལ་དགེ་རྒན་ཕྱག་ལས་གནང་པའི་སྐབས་ལ་ང་ཚོ་ཆུང་ཆུང་ཞེ་དྲག་རེད་དེ། ཟམ་གདོང་རིན་པོ་ཆེ་གི་འཛིན་གྲྭ་ལ་འགྲོ་དགོས་ཡག་གི་དོན་དག་ཟེར་ཡོད་མ་རེད། ཞེ་དྲག་གི་བསླབ་སྟངས་བསླབ་ཕྱོགས་དེ་འདྲའི་སྐོར་ལ་ཞེ་དྲག་ང་ཚོ་ལ་རྒྱུས་མེད། ད་ག་རེ་དྲན་གྱི་འདུག་ཟེར་ན། ཟམ་གདོང་རིན་པོ་ཆེ་དཔེ་མི་སྲིད་པའི་སྒྲིག་ལམ་དམ་པོ། དེ་ནས་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སློབ་ཕྲུག་ཚོ་ཡང་དེང་སང་དང་མི་འདྲ་བ་དཔེ་མི་སྲིད་རྩུབ་པོ་དེ་འདྲ་ཡོད་རེད། རྩུབ་པོ་ཞེ་པོ་དེ་འདྲ། རྩུབ་པོ་ཞེ་པོ་དེ་འདྲ་ཡོད་རེད། ཨ་ནི་ད་ཁོ་ཚོ་བཏུལ་ཐབས་གཅིག་མ་གཏོགས་ཡོད་མ་རེད། མཁས་པོ་སྙན་པོ་ད་ཞེ་དྲག་འགྲོ་ས་ཡོད་མ་རེད། དེའི་སྐབས་ལ་ད་རྡུང་དགོས་ཀྱི་ཡོད་རེད། བྱིན་རླབས་གནང་དགོས་ཀྱི་ཡོད་རེད། དེ་ནས་ད་དཔེར་ན། ད་ང་ཚོ་སློབ་གྲྭ་ལ་ཅིག་རྩེད་མོ་རྩེ་དེ་འདྲའི་དེང་སང་གི་སློབ་གྲྭ་དེ་འདྲའི་ནང་བཞིན་མཚམས་མཚམས་ཅིག་གི་སྐྱིད་པོ་བཏང་པའི་བཟོ་འདྲ། མཚམས་མཚམས་གླིང་ག་ལ་འགྲོ་ཡ་བཟོ་འདྲ་དེ་འདྲའི་ང་ཚོའི་ལུགས་སྲོལ་ཞེ་དྲག་ཡོད་མ་རེད། ཞེ་དྲག་ཡོད་མ་རེད། དེ་འདྲའི་ད་ལྟ་ཡང་སང་ཉིན་གནངས་ཉིན་དེ་ང་ཚོའི་སློབ་སྤྱི་སྐུ་ངོ་ལྷ་དབང་ལགས། འཇམ་དབྱངས་ནོར་བུ་ལགས་ཀྱི་པཱ་ལགས། འཇམ་དབྱངས་ནོར་བུ་ལགས་ཁྱེད་རང་ཚོ་མཁྱེན་གྱི་རེད་པ། ཨ་ནི་ཁོ་རང་གི་སྐོར་ལ་ང་རྗེས་ལ་ཞུ་གི། དེའི་སྐབས་ལ་ཡང་ང་ཚོ་གླིང་ག་དེ་འདྲ་བཏང་ཡ་གོ་སྐབས་ཁ་ཤས་བྱུང་བ་རེད། དེ་ནས་ཟམ་གདོང་རིན་པོ་ཆེ་གིས་ག་འདྲས་གནང་གི་རེད་ཟེར་ན། ད་དཔེར་ན་ཞོགས་ཀས་ཁྱེད་རང་ཞལ་འདོན་གནང་པའི་སྐབས་ལ་ཁྱེད་རང་མ་ཕེབས་པ་ཡིན་ན། ཨ་ནི་ཁྱེད་རང་གི་མིང་ཐོ་དེ་ད་དེབ་ཅིག་གི་ནང་ལ་བཀོད་ཀྱི་རེད། དེ་ནས་ཁྱེད་རང་ཁ་སང་འཛིན་གྲྭ་ལ་ཕྱི་དྲགས་པ་ལ་སོགས་པ། སློབ་ཕྲུག་གཅིག་དང་འཁྲུག་པ་བརྒྱབ་པ་ལ་སོགས་པ། དེ་ནས་དེ་འདྲའི་ཁྱེད་རང་གིས་ནོར་འཁྲུལ་ཅིག་བྱས་པ་ཡིན་ན། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ག་རེ་ཟ། ཐོ་བཀོད་གནང་གི་རེད། ད་ཐོ་རིང་པོ་ཞེ་དྲག་ཡོད་རེད་ད། ད་ཐོ་བཀོད་ནས་ཨ་ནི་བདུན་ཕྲག་གཅིག་གི་རྗེས་ལ། གཟའ་སྤེན་པ་ལ། གཟའ་སྤེན་པ་ལ་རེད། གཟའ་སྤེན་པ་དགོང་དག་འཛིན་གྲྭ་གྲོལ། རང་སྦྱོང་ཚར་བའི་རྗེས་ལ་ད། ཨ་ནི་ཟམ་གདོང་རིན་པོ་ཆེས་ཐོ་འདི་ཀློག་གནང་གི་རེད། དཔེ་དབང་ཐང་ཆེན་པོ་ཡོད་རེད་ད། དབང་ཐང་ཆེན་པོ་ཞེ་པོ་ཡོད་རེད། འདུག་སེ་ཁྱེད་རང་མཐོང་པ་དང་ཏོག་ཙམ་ཅིག་གི་ག་རེ་ཞུ་དགོས་རེད། ཚབས་རྐྱེན་བཟོ་འདྲ་པོ་ཅིག་ཁྱེད་རང་དེ་འདྲ་ཡོང་གི་རེད། ད་ཐོ་འདི་ཀློག་པའི་སྔོན་ལ་ད་སློབ་ཕྲུག་ཅིག་གིས་ག་རེ་ཟ། རྒྱུག་པ་བཀོག་ག་འགྲོ་དགོས་རེད། ད་རྒྱུག་པ་འདི་འདྲས་འདི་ག་གང་། རྒྱུག་པ་མང་པོ་ཞེ་པོ་ཅིག་བསྣམས་ཕེབས་དགོས། ག་རེ་ཟེར་ན་ཡང་རྒྱུག་པ་འདི་བརྡུངས་པ་དང་ཐེངས་ཁ་ཤས་བརྡུངས་པ་དང་རྒྱུག་པ་འདི་ཆག་འགྲོ་གི་ཡོད་རེད་པ། རྒྱུག་པ་མང་ལོས་ད་འདི་ག་ག་རེ་ཞུ་དགོས་རེད། འདི་ག་གང་སློབ་ཕྲུག་ཁྱེར་དགོས། འདི་ཁྱེར་བྱས་མ་གིར་བཞག་གི་རེད་པ། བཞག་བྱས་ད་ཁ་སང་ངས་དེ་ཚོགས་ཁང་ཟེར་ནའི་རེད། གཏམ་བརྗོད་འཁྲབ་ས་ཟེར་ནའི་རེད། ཉལ་ཁང་ཟེར་ནའི་རེད། ལྟ་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྟ་ཁང་དེ་རེད། དེ་ལྟ་ཁང་དེའི་མདུན་དེ་ལ་ཟམ་གདོང་རིན་པོ་ཆེ་ཡར་བཞེངས། སློབ་ཕྲུག་ཚང་མ་ཨ་ནི་སྐས་རིམ་བསྐོར་ནས་ས་ལ་མར་བསྡད། ཨ་ནི་དེ་ནས་རྒྱུག་པ་དེ་དེའི་མདུན་དེ་ལ་བཞག་གི་རེད་པ། བཞག་ནས་ཨ་ནི་ད་རིན་པོ་ཆེ་གིས་ཐོ་ཀློག་གནང་གི་རེད། དཔེར་ན་ཚེ་རིང་། ཚེ་རིང་གིས་ནག་ཉེས་ག་རེ་བྱས་པ་རེད་ཟེར་ན། ཨ་ ཨ་ནི་ཞལ་འདོན་སྐབས་ཞལ་འདོན་ཚོགས་པའི་སྐབས་ལ་དཔེར་ན་རེད་ད། ཨ་ནི་མ་ཡོང་པ་རེད་ཟེར། དེ་ནས་ཚེ་རིང་ཡར་སྐད་གཏོང་གི་རེད། ད་སློབ་ཕྲུག་ཚང་མ་ས་ལ་མར་བསྡད་བསྡད་ཡོད་རེད་པ། ཚེ་རིང་ཡར་ཡོང་། ཡར་ཡོང་བྱས། ཨ་ནི་སྐུ་གདུང་ཕུལ་དགོས་རེད། སྐུ་གདུང་ཕུལ་དགོས་རེད། སྐུ་གདུང་མ་ཕུལ་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་བརྡུངས་པའི་སྐབས་ལ་སྤུ་གུ་ཁ་ཤས་ཀྱིས་ནོར་འཁྲུལ་བྱས་ཡོད་ན་སྐུ་གདུང་གསུམ་བཞི་གོན་ནས་ཡོང་གི་ཡོད་རེད། གསུམ་བརྩེགས་དེ་འདྲའི་ཡ། སྐུ་གདུང་གསུམ་དེ་འདྲ་བརྩེགས་ནས་ཡར་ཡོང་གི་ཡོད་རེད་པ། ཨ་ནི་དེ་སོང་ཙང་སྐུ་གདུང་མར་ཕུད། ཨ་ནི་ས་ལ་ཉལ་དགོས་རེད། ས་ལ་ཉལ། ས་ལ་ཉལ་བྱས་ཨ་ནི་བརྡུང་གནང་གི་རེད། བརྡུང་གནང་གི་རེད། དེ་ནས་ག་རེ་ཟེར་ད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ད་སྤྱིར་བཏང་སློབ་གྲྭ་ཚང་མ་གཅིག་པ་རེད། གཅིག་སྤུ་གུ་རྩུབ་པོ་གི་ག་རེ་ཞུ་དགོས་རེད། རུ་ཁག་ཟེར་བ་གཅིག་བྱས་ཡ། སློབ་སྦྱོང་དང་སྒྲིག་ལམ། སློབ་སྦྱོང་དང་སྒྲིག་ལམ་ལ་ཡག་པོ་ཡོད་མཁན་དེ་འདྲའི་གཅིག་རུ་ཁག་ཟེར་བ་གཅིག་བྱས། ཨ་ནི། ད་སློབ་ཕྲུག་རྩུབ་པོ་དེ་ཚོ་ད་གཟའ་སྤེན་པ་ལ་ཡང་དེ་ཉལ་ཐ་ཟེར་དགོས་རེད་པ། དེ་ནས་ཉལ་ཐ་ཟེར་བའི་སྐབས་ལ། ད་རྒན་ལགས་ཀྱིས་བརྡུང་གནང་གི་རེད་པ། བརྡུངས་པའི་སྐབས་ལ་དགོངས་དག་དེ་འདྲ་རིན་པོ་ཆེ་ལ་དགོངས་དག་མ་འོངས་པ་ལ་ང་རྩ་བ་ནས་དེ་འདྲ་བྱེད་ཀྱི་མེད་ཟེར་ནས་དེ་འདྲ་ངུས་དེ་འདྲ་བྱས་པ་ཡིན་ན། ཨ་ནི་སྤུ་གུ་དེ་ལ་ཨ་ནི། ད་སློབ་གྲྭའི་ནང་ལ་ཏོག་ཙམ་མཐོང་ཆུང་འདྲ་པོ་བྱེད། ཁོ་ལ་བློ་ཁོག་མི་འདུག་ཟེར་གི་རེད། བློ་ཁོག་མི་འདུག་ཟེར་གི་རེད། ད་རྒན་ལགས་ཀྱིས་བཤམས་པའི་སྐབས་ལ་ཨ་ཡ་ཨུ་ཡུ་རྩ་བ་ནས་མ་ལབ་ན། དགོངས་དག་ད་རྒན་ལགས་མཚམས་བཞག་རོགས་གནང་། མ་འོངས་པ་ལ་དེ་འདྲ་བྱེད་ཀྱི་མེད་ཟེར་གི་རྩ་བ་ནས་མ་ལབ་ན། ད་འདི་ལ་མཐོང་ཆེན་པོ་ཞེ་པོ་རེད། ཁོ་སྤུ་གུ་འདི་དཔེ་མཁྲེགས་པོ་འདུག་ཟེར་ནས། ཁོ་རང་ཉལ་ཐ་ཟེར་ཚར་བའི་རྗེས་ལ་ཨ་ནི་ཡང་ཁོ་རང་དེ་སྤུ་གུ་རྩུབ་པོ་དེ་ཚོའི་ནང་གི་མཐོང་སྣང་ལ་ད་ཁོ་ཡང་ཅིག་མཐོང་ཆེན་པོ་འདྲ་པོ་ཅིག་བརྩི་གི་ཡོད་རེད། ང་ཡང་དེ་ཚོ་སྤུ་གུ་རྩུབ་པོ་ཉལ་ཐ་ཟེར་ནས་ཨ་ཡ་ཨུ་ཡུ་མ་ལབ་མཁན་དེ་ཚོ་ལ་ཞེ་པོ་ཅིག་སྨོན་གྱི་ཡོད། དཔེ་བློ་ཁོག་ཆེན་པོ་རེད་ད་དེ་འདྲ་བསམ་གྱི་ཡོད། ད་དེ་སློབ་སྦྱོང་ཡོད་མཁན་དང་ག་རེ་ཞུ་དགོས་རེད། སྒྲིག་ལམ་ཡག་པོ་འཁྱེར་མཁན་ལ་ང་སྣང་བ་ཟེར་ག་ཡོང་གི་མི་འདུག་ཁོ་ཚོ་ཡོད་དང་མེད་ཞེ་དྲག་ཚོར་བ་ཟེར་ཡོང་གི་མི་འདུག་ད་དེ་རྩུབ་པོ་དེ་ཚོ་ཉལ་ཐ་ཟེར། ཉལ་ཐ་ཟེར་བའི་སྐབས་ལ་ཨ་ནི་དངོས་གནས་ཉལ་ཐ་དཔེ་ཚ་པོ་བཏང་གནང་གི་རེད་ད། དེ་ནས་ཨ་ཡ་ཨུ་ཡུ་མ་ལབ་མཁན་དེ་ཚོ་ལ་ང་ཞེ་པོ་ཅིག་སྨོན་གྱི་ཡོད། ད་དེ་འདྲ་སྨོན་ན་ཡང་འདིའི་གྲས་ཀ་ལ་ཡང་ཚུད་ཀྱི་མི་འདུག་འདིའི་གྲས་ཀ་ལ་དེ་ཁོ་ཡང་ཅིག་མང་པོ་ཅིག་དགོས་ཀྱི་ཡོད་ས་རེད། སྨོན་གྱི་འདུག་ཞེ་པོ་ཅིག་དེ་འདྲ་ང་ཡང་དེ་འདྲ་ཡིན་རོགས་བྱས་ན་བསམ། ཡིན་ནའི་ད་འདིའི་ནང་ལ་ཚུད་ཀྱི་མི་འདུག་ད་ཡག་པོའི་གྲས་ཀ་ལ་ཡང་གི་མེད་པ་བྱས། དེ་འདྲ་རྩུབ་པོའི་གྲས་ཀ་ལ་མེད་པ་བྱས། ད་ཡང་སྨོན་ཡ་འདི་སྤུ་གུ་རྩུབ་པོ་འདི་ཚོ་ལ་ཨ་ནི་སྨོན་གྱི་འདུག་སྨོན་ཟེར་ན་སྨོན་ལམ་གྱི་སྨོན། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། སྨོན་ལམ་གྱི་སྨོན། སྨོན་ཟེར་ན་བྱ་ཚིག་རེད། ད་དེ་ཡང་འགྲེལ་བཤད་རྒྱབ་པའི་ཏོག་ཙམ་ཁྱེད་རང་ཚོ་འགྲེལ་བཤད་སྐྱོན་ཐུབ་པ་འདུག་གས། སྨོན་ཟེར་ན་དབྱིན་ཇིའི་སྐད་ལ་ག་རེ་ག་འདྲས་ཕབ་དགོས་རེད། ཁྱེད་རང་ཚོ་མཁྱེན་ད་མཁྱེན་གྱི་ཡོད་ཀྱི་རེད། འདི་འདྲ་གསན་མྱོང་ཡོད་ཀྱི་རེད། ད་འདི་དབྱིན་ཇིའི་སྐད་ལ་ཕབ་པའི་ཏོག་ཙམ་སྐྱ་སེང་པོ་ཡོད་རེད། སྨོན་ཟེར་ན་དེ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། སྨོན་ཟེར་ན། To aspire to be like someone. སྨོན། ང་ཁྱེད་རང་ལ་སྨོན་གྱི་འདུག་ཟེར་ན། I aspire to be like you. ཁྱེད་རང་ལ་ཨ་ནི་ག་རེ་ཟ་ལས་ཀ་ཡག་པོ་ཡོད་རེད། ཨ་ནི་དེ་ནས་ནང་མི་ཡག་པོ་བྱས་དེ་འདྲས་ཡོད་པ་ཡིན་ན། ཨ་ནི་གཟུགས་པོ་ལ་ནད་ན་ཚ་དེ་འདྲས་མེད་པ་ཡིན་ན། དེ་ནས་ཁྱེད་རང་ལ་སྨོན་གྱི་འདུག་དེ་འདྲས་མང་པོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་གསུང་གི་རེད་པ། དེ་ཡང་བྱ་ཚིག་རེད། སྨོན་ལམ་ཟེར་ཡ་དེ། སྨོན་འདི། སྨོན་ལམ་ཟེར་ཡ་གི་སྨོན་འདི་འདི་ནས་ཡོང་གི་ཡོད་རེད། སྨོན། དེ་ནས་ད་དེ་འདྲ་རེད། ད་རྒན་ལགས་ཀྱིས་ཁྱེད་རང་ཚོ་ཡང་ངས་ཟམ་གདོང་རིན་པོ་ཆེ་ལ་སྐྱོན་བརྗོད་ཞུ་གི་འདུག་དགོངས་སྲིད་ཀྱི་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་ད་ལྟ་དུས་དང་གནས་སྐབས་ཡུལ་རྦད་དེ་ཁ་ཁ་རེད་པ། སྔོན་མ་བོད་པའི་སློབ་གྲྭ་ཙམ་དུ་མ་ཟད་རྒྱ་གར་རྒྱལ་ཡོངས་ལ་ དགེ་རྒན་གྱིས་སློབ་ཕྲུག་ལ་རྡུང་ཆོག་གི་ཡོད་རེད། རྡུང་ཆོག་གི་ཡོད་མ་རེད་ཟེར་ནས་དེ་འདྲའི་ཁྲིམས་ཡོད་མ་རེད། ད་ལྟ་ཨ་རི་དང་ཁྱེད་རང་ཚོ་ཨ་རི་དང་དབྱིན་ཡུལ་ལ་བཞུགས་མཁན་ད་དེང་སང་ཁྱེད་རང་ཚོས་ཨ་རི་དང་དབྱིན་ཡུལ་ལ་འཚར་ལོངས་བྱུང་ཙང་ཁྱེད་རང་ཚོ་འདི་འདྲ་མཐོང་མྱོང་ཡོད་གི་མ་རེད། འདི་འདྲ་ཁྱད་མཚར་ལ་ལུགས་སྲོལ་འདི་འདྲ་གོང་སྲིད་ཀྱི་རེད། ཡིན་ནའི་ཨ་མི་རི་ཀ་དང་དབྱིན་ཡུལ་ལ་ཡང་སྔོན་མ་སྔོན་མ་ལུགས་སྲོལ་ད་ག་རེད་ད། དགེ་རྒན་གྱིས་རྡུང་གི་ཡོད་རེད། སློབ་ཕྲུག་ལ་རྡུང་ཆོག་གི་ཡོད་རེད། ད་དེང་སང་རྒྱ་གར་ལ་མ་ཁར་ས་ད་དེ་ནས་ངས་ཁ་ས་ཞུས་པ་ནང་བཞིན་རྒན་ལགས་ཀྱིས་རྡུང་པའི་སྐབས་ལ་ཀུན་སློང་ག་རེ། ཀུན་སློང་ག་རེ་བསྣམས་ནས་ཁར་ས་རྡུང་གནང་གི་ཡོད་རེད་ཟེར་ན། སྤུ་གུ་དེ་ཡག་པོ་བཟོ་ཡག་གི་ཆེད་དུ་རྡུང་གནང་གི་ཡོད་རེད། དེ་འདྲའི་རྡུང་གནང་པའི་སྐབས་ལ་སྤུ་གུའི་སེམས་ཀྱི་ནང་ལ་འཁོན་འཛིན་འདི་འདྲས་དང་མ་དགའ་བའི་ཚོར་བ་རྩ་བ་ནས་ཡོད་མ་རེད། འདི་གནས་ཚུལ་རྦད་དེ་ཁག་ཁག་རེད། དེ་འདྲས་རེད། དེ་ནས་ག་རེ་ཟ། རྡུང་གནང་གི་རེད་ད། ང་ཚོ་སྤུ་གུ་ཆུང་ཆུང་ཅིག་ཡིན་ན་ཡང་། ཕ་མས་སྤུ་གུ་ལ་རྡུང་པའི་སྐབས་ལ། ཀུན་སློང་ག་རེ་འཁྱེར་ནས་རྡུང་གི་ཡོད་རེད། སྤུ་གུ་དེ་ཚོར་བ་ཁ་ནས་ལབ་མ་ཐུབ་མ་གཏོགས་ཚོར་བ་དེ་ནས་ཚོར་བ་དེ་ཡོང་གི་ཡོད་རེད། ཨ་ལས་ང་ལ་དེ་རིང་ང་ལ་དོན་དག་མེད་པ་རྡུང་གི་འདུག་ཟེར་ན་རེད། ག་རེ་ཡིན་ནའི་ཁོ་སེམས་ཀྱི་གཏིང་ནས་ཧ་གོ་གི་ཡོད་རེད། ལབ་ཐུབ་ཀྱི་ཡོད་མ་རེད། དེ་ནས་ད་མཚོའི་ནང་ལ་སྤུ་གུ་40་50་ཡོད་འདི་ནང་ལ། ཨ་ནི་རྒན་ལགས་ཀྱིས་འདི་རྒྱུག་པ་དེ་གི་རྡུང་གནང་པའི་སྐབས་ལ་དེ་རྒྱུག་པ་དེ་ཡང་ཞེ་དྲག་དྲག་པོ་མ་རེད། ལམ་སང་ཆག་འགྲོ་གི་ཡོད་རེད། དེ་རྒྱུག་པ་དེ་ག་བསྣམས་ཕེབས་པ་དེ་ག་ཚང་མ་རྫོགས་འགྲོ་གི་ཡོད་རེད། དེ་ནས་ད་རྡུང་པའི་སྐབས་ལ་ཀུན་སློང་ཡག་པོ་བསྣམས་བྱས་རྡུང་གནང་གི་ཡོད་རེད། རྡུང་པའི་སྐབས་ལ་ཉེ་རིང་ཆགས་སྡང་གནང་གི་ཡོད་མ་རེད། ཉེ་རིང་ཆགས་སྡང་། ད་ཉེ་རིང་ཆགས་སྡང་གནང་པ་ཡིན་ན། ནོར་འཁྲུལ་འདྲ་འདྲ་བྱས་པ་རེད། ཁ་ཤས་ལ་ཉེས་པ་བཏང་། ཁ་ཤས་ལ་ཉེས་པ་མ་བཏང་། དེ་འདྲ་གནང་པ་ཡིན་ན། ཨ་ནི་སྤུ་གུ་ཚོའི་སེམས་ཀྱི་ནང་ལ་ཏོག་ཙམ་མ་བདེ་བ་ཡོང་གི་རེད་པ། ཉེ་རིང་ཆགས་སྡང་རྩ་བ་ནས་གནང་གི་ཡོད་མ་རེད་རྒན་ཟམ་གདོང་རིན་པོ་ཆེ། ཨ་ནི་ག་རེ་ཟ། དེ་འདྲས་རྡུང་གནང་གི་རེད་ད། ཁྱེད་རང་ཚོ་ལ་ད་ལྟ་ག་རེ་ཟ་ཨ་མི་རི་ཀ་དང་དབྱིན་ཡུལ་དང་ཧྥ་རན་སི་ལ་འཚར་ལོངས་བྱུང་པའི་སྤུ་གུ་ཚོ་ལ་fairy tales ལྷ་སྒྲུང་བཟོ་འདྲ་པོ་ཅིག་གསན་གྱི་ཡོད་ཀྱི་རེད། ཡིད་ཆེས་ཡང་ཞེ་དྲག་ཡོང་གི་མེད་འགྲོ། ངོ་མ་དེ་འདྲ་རེད། ང་རང་ཚོའི་ག་རེ་ཟ། གཏམ་དཔེ་ཡང་ཡོད་རེད། ཤ་ཚའི་ཁ་ལ་གཏམ་བཟང་མེད། ཤ་ཚའི་ཁ་ལ་གཏམ་བཟང་མེད། ད་ཅིག་གི་ཤ་ཚ་བྱེད་མཁན་མི་ཅིག་གིས་ཁྱེད་རང་ལ་ཅིག་གི་ཡག་པོ་འདུག་ཡ་ཐུགས་རྗེ་གནང་འདི་འདྲ་ལབ་པའི་ལུགས་སྲོལ་ཡོད་མ་རེད། ད་རྡུང་པ་ཡིན་ན་ལེགས་ཆ་རྩ་བ་ནས་མེད་པ་བྱས་སྐྱོན་ཆ་རྐྱང་རྐྱང་འདི་འདྲ་ཡང་མ་རེད། འདི་ལ་ཡང་ལེགས་ཆ་ཡོད་རེད། ད་སྔོན་མ་བོད་ལ་ཅིག་སློབ་སྦྱོང་སྤྲད་པའི་སྐབས་ལ་བྱམས་པོ་མཁས་པོ་བཤད་ཡག་གི་ཅིག་གི་བསླབ་སྟངས་འདི་ཞེ་དྲག་གི་མཁྱེན་གྱི་མེད་པ་འདྲ། ད་རྡུང་། ཨ་ནི་དཔེར་ན་དགོན་པ་ཅིག་ལ་ཨ་ནི་དགེ་རྒན་ཅིག་གིས་སློབ་མ་ཅིག་ལ་ནོར་འཁྲུལ་བྱས་པའི་སྐབས་ལ་ཨ་ནི་རྡུང་གི་ཡོད་རེད། རྡུང་པའི་སྐབས་ལ་སློབ་ཕྲུག་གིས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད། དེ་ཡང་རྒྱུ་མཚན་གཅིག་ཡོད། ད་སྤུ་གུ་དེ་ལ་ལེགས་བཅོས་གནང་གི་ཡོད་རེད་པ། ལེགས་བཅོས་གནང་པ་ལ་ཐུགས་རྗེ་ཆེ་ཞུ་དགོས་རེད་པ། ལགས་སོ། ཨ་ནི་ཁ་སང་ཏོག་ཙམ་རིང་དྲགས་ཤག་ད་དེ་རིང་འདི་ལ་མཚམས་བཞག་གི། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་།